བད་ཁོ་རང་སེམས་ཐག་ཉེ་བོ་བྱས་ཏེ་ད་ཡག་པོ་རུ་མཐོང་གི་མི་འདུག་ཧ། དེ་ལ་ཚོང་རྒྱག་ནས་འགྲོ་དུས་ཙམ་པ་ལ་ཡོང་དང་ང་གཉིས་བར་ལ་ཡོ། ང་གི་དོན་དག་ལ་རྩེད་ཤོར་འགྲོ་ཤོར་འགྲོ་རྩེད་ཤོར་མྱོང་ཡོད་ང་ཡོ། སྣུམ་བྱུགས། སྐྱིད་པོ་འདུག་སྐྲ་རྡོག་རྡོག་བསྡམས་བྱས། ཁོ་ཁ་ཆེ་དེ་ཞིག་ལྟ་དེ་ད། ཨོ། ད་རིང་གི་ཤེཕ། ནམ་རྒྱུན་ད་གཡོག་པོ་ཁ་ལག་བཟོས་ཡོད་ར། ཨ་ནི་མཚམས་མཚམས་ཡོང་། སོ་སོ་ལག་པ་ནས་ཁ་ལག་བཟོས་ནས་ཅིག་སྟོན་ཡིན་ཟེར་ར་ཡིན་ཅེ། ཁོང་ཚོ་ཁ་ལག་ཡག་པོ་བཟོས་མི་འདུག་ཁོང་ཚོ་ཡིན་བཟོས་བཟོས་འདུག་ཡིན་ན་ཡིན་བསམ་བསམ་ཅིག་ཡོད་ང་ཚོ་འགྲོ་མི་འདུག་ར། ཁ་ལག་གཙང་མ་བཟོས་མ་རེད། ནས་ད་ཁ་ཅིག་བར་ད་སོ་སོ་གནས་སྟངས་དཔག་པའི་ཟ་རྒྱུ་རེད། མ་ཟ་རང་ཟ་ར། ད་རིང་ཡོང་ཡོད་ད་ཁ་ལག་ཨེ་འདྲ་དྲག་ཡོད་རེད། ཅཊ་ནི། ཨ་ནི་ཤིང་པི་འགྲོ་ཚེ་མིང་ཅོ་རི་པ་ལི་རེད་འོ་དེ་འདྲ་བོ་ཞིག་འདུག་ཨ་ནི་སྒོ་ང་། ཚང་ཚང་ཟ། ཨོ་སྐད་ཚང་ཟ་ང་ཚོ་མི་སྐད་དེ། ཁ་ལག་ཨ་འདྲ་ཞིག་འདུག་དེ། ད་དུང་བར་གཙང་མ་གཙང་རྐྱང་རེད། ཡ་ད། འདི་སྒང་ལ་ནི་ཆུང་དྲགས་ཤོ། དེ་ད་ཁ་ལག་དངོས་གནས་དྲག་གི་འོ་ད་རིང་། ཁོང་ཚོ་ཡོ། མཛུབ་གུ་མིད་པ་ནང་འཛུལ་ས་ད་ཁ་ལག་ཞིམ་པོ་འདུག་ད་ད་རིང་ཡང་ཡོང་གི་ལག་པ་དེ་ཁ་ལག་དེ་ཟ་བ་རེད་ཅེས་ཉུང་ང་ལ། ང་ལ་གྲ་སྒྲིག་བྱེད་ར། སྒུག་དེ་ཁོ་ག་རེ་བྱེད་ཀྱི་ཁ་དེ་ཡ། ཁོ་ཚོ་ལ་ཁ་ལག་ཞིམ་པོ་སྤྲད་ང་ཚོ་ལས་ཀ་བྱ་དགོས། རེད་རེད་རེད། ང་ཚོ་ལས་ཀ་བྱེད་དགོས་རེད། ག་རེ་རྒྱག་དགོས་རེད། ཚོང་རྒྱག་དགོས་རེད་མ་རེད། རེད་ནམ། ཁ་ལག་ཞིམ་པོ་མ་སྤྲད་ན་ང་ཚོ། མ་ད་ང་ཚོ་བཟོ་ཡས་ཀྱི་དུས་ཚོད་ཡོད། ཁོ་རང་ཚོ་ཚོང་ཡག་པོ་རྒྱག་མི་སྲིད་ད་ལས་ཀ་ད་བྱེད་དགོས་ར། སོ་སོ་གི་བཟོ་ཡས་ཀྱི་དུས་ཚོད་ཡོད་ན་ད་ང་ཚོ་བཟོ་ཡས་ཡིན་ར། སོ་སོ་ཞིམ་པོ་ཞིག་སྤྲད་ཡིན་ར། ད་ད་རིང་འགྲོ་བྱས་ན་ཁ་ལག་དུས་ཚོད་བཏོན་ནས་བཟོས་ར་བྱས་ཙང་། བྱས་པ་ནམ་རྒྱུན་ལས་ཀ་བྱེད་མཁན་བཟོས་བཟོ་དགོས་རེད་བྱས་ཁ་ལག་ད་ཁོ་རང་ཚོ་ཡོད་ད་ཡོད་དཔག་ཚོད་བཟོ་དགོས་རེད། ད་ང་ཚོ་ལ་ཡང་ཚང་མ་སོ་སོ་བྲོ་བ་དང་ཨ་ནི་ཅིག་ཡིན་བསམ་བསམ་རག་ཡིན་པ། དེ་ཡིན་ཅག་དེ་ཨ་ནི་ད་སོ་སོའི་ངོས་ནས་ཞིམ་པོ་ད་གང་ཡོད་ཅི་ཡོད་སྤྲད་ཡ་ཡིན་ར་མ་རེད། ང་ཚོའི་བཟོ་ཡ་དུས་ཚོད་མ་རག་ནས་ཁོང་ཚོའི་བཟོ་དགོས་རེད། ཡིན་ནའི་ཁོ་རང་ཚོ་ལ་ད་སོ་སོ་ག་རེ་ཟ་ཡ་ཡིན་འོ་དེ་ཉོས་ལབ་དགོས་རེད་ད། འོ་དེ་འདྲ་རེད། དེ་བཟོ་སྟངས་ཀྱི་ཁྱད་པར་བཟོ་གི་ཡོད་ད། ཁ་ལག་མཚམས་མཚམས་ཚལ་དགའ་བོ་མེད་ནའི་བཟོ་མཁན་ཅིག་ཞིམ་པོ་བཟོས་ན་ཡང་ཟ་མཁན་འགྲོ་གི་ད། འོ་དེ་འདྲ་རེད། ད་ཚལ་ནམ་རྒྱུན་ནས་ཨེ་འདྲ་རང་ཉོ་དགོས་རེད་ད་ཉོ་ཡ། ཁོང་ཚོའི་བཟོ་སྟངས་ཀྱི་ཁྱད་པར་བཟོས་ནས་ཨ་ནི་ཅིག་ཞིམ་པོ་མ་ཆགས་ཡ་ཆོག་ད་ད་རིང་འོ་ནི་ཕྱིན་ནས་ཡོང་གི་བཟོས་སོང་། དེ། Good boy. ད་རིང་good boy རེད་ཤག་འདི་ཨ་རིའམ་བྱེད་ར། ཅི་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 ཅི། བསྟན་འཛིན་འདི་ཁོ་བསྟན་འཛིན་ག་དོ། བུ་བུ་ཨ་ཡིན་ན། ཨོ་སི་ཀར་མ་ན་ན་ཨོ་སི་ཀར། ཨོ་སི་ཀར་མ་ན། ནོ་ནོ། གང་བསྟན་ན་གང་བསྟན་ན། ལེ། བསྟན་འཛིན་ཀོ་ཅོག་ལེ་ཊི། ཏུ་རིའོ། འདི་ལ་དེ། ཨོ་སི་ཀར་གྲོགས་པོ། བསྟན་ཅོ། ཁོ་ད་ད་ཁོ་ད་ད། བསྟན་ཅོ། ཨ་ཅི་ཅི་ཅི། གལ་ཏེ་རེད་ཟེར་ཨུ། གལ་ཏེ་རེད་ཟེར་ཨུ། གལ་སྲིད་ངས། ད་དེ་ད་རིང་ཀ་སི་ཊ་མར་སླེབས་དོ། ད་ཟ་ཅིག་ད་དྲན་པ་ཅིག་ཤི་ད། ཚོང་རྒྱག་ལ་ཟ་དྲན་པ་ཅིག་འགྲོ། ང་ཚོ་ཁྲོམ་ས་ཨེ་འདྲ་རེད་ད། ངའི་ཁྲོམ་ས་དང་འདི་རྒྱལ་སྒོ་ནས་བརྩིས་ནས། དེ་ཕྱོགས་ཀྱི་ཁྲོམ་ས་རྣམ་པ་གཉིས་པ་དང་། གཉིས་པ་འདི་འདི་རེད། འདི་ཁྲོམ་ས་དེ་དང་། འདི་ཁྲོམ་ས་གཅིག་རེད། འདི་ཁྲོམ་ས་རྣམ་པ་གཉིས་པ་བྱ་ས་དེ་ནི་ཨ་ནི་ཕ་ནས་འགྲོ་ནི་ར། ཁྲོམ་ས་རྣམ་པ་གསུམ་པ་རེད། གསུམ་པ་འདི་དེ་ཇ་ཀེ་ཊི་དེ་ཅི་དེ་མ་རེད། དེ་སུ་ཝེ་ཊར་དང་། འདི་ཇ་ཀེ་ཊི། དེ་ཡི་ཁྲོམ་ས་རྣམ་པ་གསུམ་པ་རེད། ཀ་སི་ཊ་མར་འདི་དེ་ཤི་དེ་ཀ་སི་ཊ་མར་ད་རིང་། ད་རིང་ཀ་སི་ཊ་མར་མང་པོ་འདུག་ད། Thank God དེ་དེ་ལ་ཡོད་བི་ལིང་ཀིཊ་འདུག་བི་ལིང་ཀིཊ་ཡོད་ར། ཨ་ནི་སོ་སོ་ག་རེ་ཟ་ན་ཚང་མ། ཚང་མ་སླེབས་ཀྱི་འདུག་འདི་ཅོག་ལེ་ཊི་དང་ཅོག་ལེ་ཊི། ཁྲེ་བིང་ཆ་དེ་ཅོག་ལེ་ཊི་དེ། གཞན་པ་འདི་ལུང་པ་ལ་ར་འདི་གཡོན་ལ་ཆིབས་འདྲ་བོ་དང་ཨེ་འདྲ་རོ་ཅོག་ལེ་འདྲ་བོ་བཙོང་ཡ་མི་འདུག་དེ་ལ་ཡ་གུར་ཀ་དང་ཐ་མག་དང་དེ་འདྲ་མང་པོ་སྤེལ་འདུག་བི་རི་རུ། འོ་འདི་གི་བླིང་ཀིཊ་ནི་ང་ཡག་པོ་སྤེལ་འདུག་ཚལ་དང་ཚང་མ་ལེགས་འདུག་འདི་ད་ཡོད་ར་ཡིན་ནའི་འདི་ལུང་པ་ལ་ཡོད་མ་རེད་བསམ་ས་ཡག་པོ་འདུག་ད་ཀ་སི་ཊ་མར་སླེབས་ཀྱི་འདུག་དེ་ཞོགས་པ་ནས་ཏེ་ཞིག་དེབ་ཚོང་ཡ་ས་རེད་ཞེ། देख कुसुम, मेरा है दोस्त, पार्टनर है हम दोनों। कस्टमर थोड़ा थोड़ा आ रहा है अभी, धीरे धीरे करके आ रहा है। लंच भी हो गया मेरा। ད་རིང་སྐྲ་སྣུམ་བྱོན་པ། ཉི་མ་ཉི་མ་ལམ་སང་རྟག་པར་མགོ་བཀྲུ་ན་དེ་གའི་དུས་པའི་རྐྱེན་སྐྱོ་ག་ཚོ་ཆགས་ཡོད་འདུག་ད་རིང་སྣུམ་བྱོན་མི་འདུག་སྣུམ་བྱོན། སྐྱིད་པོ་འདུག་སྐྲ་རྡོག་རྡོག་དམ་བྱོན། ང་ལ་གནམ་གཤིས་ཀྱི་གཞི་ནས་གདོང་པ་ཡ། ཞག་རྩི་ག་རེ་བྱོན་ནས་སྐྱིད་པོ་འདུག་གཞན་པ་ཞག་རྩི་ད་ག་རང་མཚམས་མཚམས་གནམ་གཤིས་ལ་ཡ་མིག་ཚ་ཁྱད་མཚར་ཆེ། ཨོ། ད་ངའི་མཇིང་པ་ལ་གར་ཕྱིན་ང་མགོ་ཚོས་མ་སོང་ད། ཁོ་རང་མདང་དགོང་ཧོབ་ཏོ་མ་ལ་ཉིན་གུང་ས་ཚབ་ཤ་རྒྱག་ས། སོ་རྒྱག་ས་ཤི། ད་དེ་མདང་དགོང་ཅ་ལག་ལས་རེད་ཅ་ལག་དང་ཅ་ལག་དེ། ཆ་ག་ཡ་ཡི་ཚང་མ་སྐྱེན་པ་དག་ལ། खाना हो गया कुसुम? हाँ। खाना क्या बनाया आज? खाना क्या, सोयाबीन और आलू। कौन कौन अच्छा पूरा बनाया? लाल हो गया हूँ मैं। नहीं, गोरा हो गया। थोड़ा ओठ लाल हो गया हमारा। དེ་ད། ཨེ་འདྲ་རེད། དེ། ཀ་ས་ད་ལེ་མི་འདུག་དེ། ཨེ་འདྲ་རེད་ཨེ་འདྲ་རེད། ཚང་མ་ལོག་ལ་དགོང་དྲོ་བདེ་ལེགས། ད་ར་ཏི་ཞིག་ཀ་སི་ཊ་མར་མི་འདུག་ཨ་ནི་ད་མགྱོགས་མགྱོགས་བརྙན་ཐུང་ཅིག་ལེན་བཞག་ཡོད། ལེན་བསྡད་ཡོད། ད་ང་ད་རིང་གི་བརྙན་ཐུང་འདི་ལ་ད་ག་འགྲོ་ཞིག་ལབ་ཡ་ཡིན་ན། ད་ངེད་ཀྱི་ད་ཉིན་ང་དེ་ལ་ཚོང་རྒྱག་ག་སླེབས་དུས་ཙམ་པ་ལ་ར་ཨ་ནི་ད་ཉིན་ཅིག་སྤང་ཁྱི་ལེ་ར་ད་ཁྱི་ཡོད་རེད། ཨ་ནི་ཁོ་རང་ཉི་མ་གནས་སྟངས་ག་འདྲས་ཞེ་ན་ཚོ་ཆགས་ཆགས་ཆགས། ཨ་ནི་ཉིན་ཅིག་ང་ཚོས་ད་ང་ཚོ་གི་ཁ་ལག་སྤྲད་སྤྲད་དཔེ་གཟུགས་པོ་ཡག་པོ་གསོས་ར། ཨ་ནི་ད་ག་ནང་བཞིན་ང་དཔེ་སེམས་ཐག་ཉེ་བོ་ཆགས། ད་ཐ་མ་དེ་ལ་ད་དེ་ནས་འགྲོ་དུས་ཙམ་པ་ལ་ཡང་ང་རང་གི་ག་ཡོང་ཅི་ཡོང་ཅིག་ད་ཁོ་ལ་ད་མཉམ་དུ་ཁྲིད་ད་འགྲོ་ཐུབ་མ་ར་ཡ། ག་ཡོང་ཅི་ཡོང་ཕ་ལ་ཁ་ལག་ཅིག་ཁོ་རང་གི་བསྡད་ས་དེ་སློབ་གྲྭ་གཡོན་ལ་ཡོད་དུས་ཙམ་པ་ལ་ཨ་ནི་ཁ་ལག་འདྲ་བོ་དང་ག་རེ་ཡིན་ན་བཞག་ཡ་གི་མང་པོ་ཐབས་ཤེས་བྱས་ར། ཨ་ནི་ད་སྡུག་ག་ཅིག་ལ་ཡ་ཨ་ནི་ད་ལོ་ད་ང་ཚོ་ཕྱི་ཟླ་7་པ་ནང་ལོགས་ལ་ཡ་ད་དེ་ལ་ཡོང་དང་། ད་འཐུས་མི་ཡོད་ར། ང་ཚོ་དེ་ཚོང་རྒྱག་ས་གི་ཆོག་མཆན་ཞུ་ག་སླེབས་ར། ཁྲོམ་ས་ཆོག་མཆན་ཞུ་ག་སླེབས་དུས་ཙམ་པ་ལ་ཨ་ནི་ཉིན་ཅིག་ཡོང་གི་ད་ལ་ཀི་ཧ་གོ་རྒྱུ་ར། ད་ཁྱོད་རང་ཚོ་ཁྱི་དེ་མིང་ལ་ཀི་རེད། ཡོང་གི་ཉིན་ཅིག་ད་ཐུག་གི་རེད། ག་རེ་འདྲ་བོ་ཆགས་ཡོད་ན་བསམ་ནས་སེམས་པ་ལ་དཔེ་ཨེག་སའིཊ་མེན་ཊི་སླེབས་ར། ད་རྔམ་ད་ཐུག་ཡ་རྔམ་ནས་དེ་འདྲ་འདྲ་བོ་ཕྱིན། ད་སློབ་གྲྭ་ལ་སླེབས་དུས་ཙམ་པ་ལ་ནི་ཕ་གི་གི་ལས་བྱེད་ཡོད་ར། སློབ་གྲྭ་ཅོག་གི་ད་སྒོ་སྲུང་བ་གི་ལ་ཀི་ཧོབ་ཏོ་མ་ལ་གྲོངས་སོང་ལབ་ནས་ལབ་ཤག་ནི། ག་འདི་གྲོངས་ལ་ར། ཧ་གོ་མ་སོང་། དཔེ་ཐང་པོ་ཐང་ཡ་ཡོད་ལ་ཟེར་ར། ཕལ་ཆེར་གཡས་གཡོན་འདི་ཚོ་ལ་ད་ཁ་ཤས་འདི་ཡོད་ར། ད་ལུག་དེ་འདྲ་ཡོད་རེད། འོ་དེ་འདྲ་ལ་ཁོ་ཡི་དེ་ཤ་མང་པོ་བཏང་གི་རེད། ཉི་མ་ང་ཚོ་ཁྲོམ་ས་ཡོད་དུས་ཙམ་པ་ཁོ་ཚོས་ཡང་ཁ་ལག་ནང་གཅིག་སྤྲད་མེད་ན་འགྲོ་དེ་འདྲ་རོ་ཞིག་དོགས་པ་འདུག་ར། ད་ཡིན་མིན་ཧ་གོ་མ་སོང་ད། हाँ जी། འོ་དེ་བཞིན་ད་ཧོབ་ཏོ་མ་ལ་གྲོངས་སོང་ད། གཟུགས་པོ་དཔེ་ཐང་པོ་ཡོད་རེད་ལབ་ཀྱི་འདུག་ལ་ཟེར་ར། འོ་དེ་དུས་ལའོ་ད་ཡོང་གི་ང་ལ་ཧོབ་ཏོ་མ་ཕོན་ལས་དུས་དུས་ང་། हाँ जी। किसके लिए? दे दीजिए। ད་ང་སྐད་ཆ་བཤད་བཤད་ལ་ཀ་སི་ཊ་མར་གཉིས་ས་ད་ད་རང་གཉིས་བཙོང་ཡིན་ཆེ། ཨ་ནི་སྐད་ཆ་ག་བ་ལས་ད་དྲན་པ་བྱེད། ཨོ། ད་ང་རང་གི་ཉི་མ་ད་ཚོང་རྒྱག་ས་ལ་ཁྱི་ཡག་པོ་བྱེད་ས་ལ་ན་ལབ་ཀྱི་ཡོད་ར། ཨ་ནི་ལབ་ཀྱི་ཁོ་ཉིན་ཅིག་དེ་ལ་ཡོང་ཆོག་མཆན་ཞུ་ག་སླེབས་འདུག་ཕྱི་ཟླ་7་པ་ནང་སླེབས། 7་པ་8་པ་འགྲོ་ཞིག་སླེབས། འོ་དེ་དུས་ཨ་ནི་ཉིན་ཅིག་གྲོངས་ར། ཨ་ནི་ཧོབ་ཏོ་མ་ཡོང་ང་ཕོན་ལས་དུས་དུས་ང་ཅོན་ཏ་ར་ལ་སྨན་ཁང་སྨན་འགྲོ་ཞིག་ཉོ་དུས་དུས་དུས་ང་ཨེ་ལར་ཇི་སྐྱེས་ས། སྨན་ཉོ་དུས་ཕོན་ལས་ས་ང་ད་ཡེ་ཤེས་མིག་ཆུ་བོར་ཤོར་ཨེ་འདྲ་འདུག་ཆ་ཡ། ང་མཉམ་དུ་ལ་ནི་ཨ་ཅག་ཡོད་ར། ཨ་ཅག་ལ་ཡ་ལ་མ་ཤིང་ཅིག་ཡོད། ངུ་མ་ཤིང་ཅིག་སྨན་ཁ་ལོ་ར་སྨན་བཙོང་ས་ཡོད་ར་རྒྱག་རོ། ཧོ་འགྲོ་རེད་ཤག་ཨ་ནི་དཔེ་བློ་ཕམ་པོ་བྱུང་ཟེར་ར། ད་ཁ་ཆོར་ད་སོ་སོའི་གི་མི་ཚེ་ནང་ལོགས་ལ་ ཁྱི་དང་མི་སེམས་ཅན་ཐམས་ཅད་ད་སུ་དང་སུ་ཡིན་ནའི་འདི་ཤོད་ནི་ང་ལ་ད་སོ་སོ་ཡག་པོ་བྱེད་དགོས་ར། ཨ་ནི་འོ་དེ་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་མི་མང་པོ་ཅིག་གིས་སྐད་ཆ་དྲིས་འདུག་ཨ་ནི་ཅི་ལ་ཀི་ལབ་ན། ལ་ཀི་ག་འདྲས་འདུག་ཡ་གནས་སྟངས་ག་འདྲས་འདུག་ཡ་ལབ་ན་ཁོ་ཡོ་འདྲས་ན་ཚ་ཁེག་པོ་ཅིག་ཡོད་མ་རེད་ས། སྔོན་མ་ཁྱོད་རང་ཚོ་གི་ཡོ་ད་ཡག་པོ་གཟུགས་པོ་ཡག་པོ་གསོས་ནས་ག་འདྲས་ཡོད་ད་ག་རང་རེད་ལ་ཧོབ་ཏུ་མ་ལ་ཡོ་གྲོངས་སོང་ལབ་ཟེར་ཡ་ཡིན་ནི། ད་ཁྱོད་རང་ཚོ་ཉིན་རྗེས་ད་འདི་སྐད་ཆ་འདི་ཁོ་ནི་ཨེ་འདྲས་ད་བསམ་ཡིན་གྱི་རེད་ད། ཨ་མ་ངེད་ཀྱི་ར། ཁ་ཅིག་ནི་འགྲོ་དུས་ཙམ་པ་ལ་ཁྱི་མེད་ན། ཁ་ལག་ཁ་ཅིག་བཞག་མེད་ན་ཞིག་གི་ཨེ་འདྲས་རོ་བསམ་ཡིན་གྱི་རེད་ད། སོ་སོ་གི་དེ་ཤོ་རིང་ག་ག་བ་ཡིན་ནའི་ད་ཁྱི་ཡོད་ཐུག་ན་ཡང་སོ་སོ་ཡོད་ན་ཡག་པོ་བྱེད་ཀྱི་ཡོད་ར་དྲང་པོ་ཤོད། རྡ་རམ་ས་ལ་ལ་ཡིན་ནའི་ད་ཁྱི་ཡོད་ར་ང་ཚོ་ནང་གི་ཤོད་ར་ད་ད་ལྟ་ཁོ་ཨེ་འདྲས་ལྷག་བསྡད་ཡོད་ར་ད། ང་ཚོ་མི་ཚེ་གཅིག་མཉམ་དུ་མཉམ་དུ་ཁྱི་མཐོང་མ་ར་སོ་སོ་ཡོད་ཤུ་པ་འགྲོ་ལ་ཡག་པོ་བྱེད་ཀྱི་ཡོད། དེ་པར་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ར་ཀ་ས་མ་མང་པོ་རུ་སླེབས་འདུག་ད་ཉིན་ཞིག་ལ་ཀི་གྲོངས་ཚར་རེད། ད་ལ་ཀི་ག་བ་ཡོད་པ་ཡིན་ནའི་ད་ང་རང་ཡོད་ནའི་ད་སྨོན་ལམ་རྒྱག་ཡིན་ད། ད་ང་ཚོ་ཡང་བོད་པ་ནང་ལོགས་ལ་བཤད་སྲོལ་ཡོད། མི་ལུས་ལེན་ཡ་ལ་ཡ་ཁྱི་གི་མི་ལུས་དེ་ཐ་མ་རེད། འདི་རྗེས་ལ་ཡ་མི་ལུས་ལེན་གྱི་ལས་ཡོད། ད་ཁོ་རང་ང་རང་གི་ཉེ་བོ་འདྲ་བོ་ཅིག་ད་སླེབས་མ་སྲིད་པ་མ་ར་མ་རེད། སོ་སོ་སྨོན་ལམ་ཡག་པོ་རྒྱག་ཡ་རེད། ད་སྐྱེ་བ་ག་རེ་ཞིག་ལེན་པ་ཡིན་ནའི་ད་ཁོ་རང་མི་ཚེ་ནང་མགོ་ནས་དཀའ་ངལ་འདྲ་བོ་ཞིག་མ་འཕྲད་པ་ཤོག་ལབ་ནས། ད་སེམས་པ་ནང་ལ་ཡིན་ཅེ་ཅིག་ཡོ་གར་ལ་འོ་མ་ཤེས་ངེས་ཤོག་ཨེ་འདྲ་ག་འདྲས་བྱུང་རེད་བསམ་མེད་ཤོག་གཞན་པ་ང་ལས་བ་དང་ཡིན་ཅེ་ཁོ་ང་ངོ་ཤེས་ཡ་ཡིན་ར་ཡ། ཨ་མ་ཡིན་ཅེ་ཤུ་ང་མ་གཡུག་རྒྱུ་ད་ཚང་མ་མིག་ལ་མཐོང་ལེ་ཟེར་ར་ང་ཐུག་ན་ཨེ་འདྲ་ཤ་ཡོད་ལབ་ནས་ག་བ་ཡོད་རེད་ཡིན་ཅེ། ཨེ་འདྲ་སོ་སོ་གི་བསམ་རྒྱུ་ནང་བཞིན་ཅིག་ཡོང་མ་སྲིད། ད་མི་ཚེ་ལ་དེ་འདྲ་ར་རམ་ང་ཡིན་ནའི་ད་ག་དུས་གྲོངས་མ་སྲིད་པ་མ་ར་ག་བ་དུས་ནས་འོ་དེ་འདྲ་རེད། ཨ་ཊེཆ་མེན་ཊི་ཅིག་སླེབས་ས་ན་ཁྱི་དེ་ཚོ་ལ་ར་ནི་འོ་དེ་འདྲ་ཆགས་ཀྱི་འདུག་མཚམས་མཚམས་ཡང་བད་ཁོ་རང་སེམས་ཐག་ཉེ་བོ་ཆགས་དེ་ད་ཡག་པོ་རུ་མཐོང་གི་མི་འདུག་ཧ་ཡ། སེམས་ཐག་ཉེ་བོ་ཆགས་དེ་ཡག་པོ་ཡོད་འདུག་ཕྱོགས་གཅིག་ནས་ཡང་དཀའ་ལས་ཁག་པོ་ཡོད་འགྲོ་ཞིག་རེད་ཤག་ཅིག་ཨ་ནི་རྗེས་ལ་ཧ་དུ་མ་ཁ་བྲལ་ད་ཐག་རིང་པོ་འགྲོ་དགོས་ཐུག་ན་ཨ་ནི་སྐྱིད་པོ་མེད་རྒྱུ་ཆགས་ཨ་ནི་ཆགས་ཀྱི་འདུག་དྲང་པོ་ཆོག་གོ་ཡ་ང་ཡོ་ལ་ཀི་དོན་དག་ལ་ཐ་མ་དེ་ལ་ཚོང་རྒྱག་ནས་འགྲོ་དུས་ཙམ་པ་ལ་ཡོང་དང་ང་གཉིས་བར་ལ་ཡོ། ལ་ཀི་དོན་དག་ལ་རྩེད་ཤོར་འགྲོ་ཤོར་འགྲོ་རྩེད་ཤོར་མྱོང་ཡོད་ང་ཡོ། ཁ་ཅིག་ན་ངེད་ཀྱི་ལ་ཀི་ལ་ཡོ། ཁོ་ལ་ཨེ་འདྲ་ཨེ་འདྲ་བྱིས་ཁ་ལག་བཞག་མང་པོ་བཞག་འདི་གཡོན་ལ་བཞག་ན་ཡོང་གི་ལ་ན། བཞག་གོ་ཡིན་ནའི་བཞག་ཡ་ལ་ཡ་རྒྱ་གར་ལ་ཞེ་དྲག་ཡིད་ཆེས་ཡོད་མ་རེད་ལབ་ནས་ཡོ། ཁོ་དོན་དག་ལ་རྩེད་ཡོད་ཤོར་མྱོང་ཡོད་ཡིན་ཅེ། ལ་ཀི་ལ་ཡོ། འོ་འདི་འདྲ་རེད། ཨ་ཊེཆ་མེན་ཊི་ཆགས་དེ་ད་མཚམས་མཚམས་མི་ཡག་པོ་མི་འདུག་ལབ་ཡ་ཅིག་འོ་འདི་འདྲ་རེད། འོ་འདི་འདྲ་རེད། སྐད་ཆ་ཚང་མ་མིག་ཆགས་འགྲོ་གི་འདུག་སེམས་པ་ལྗིད་པོ་ཚོར་རོ་ཆགས་ར། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ལ་ཀི་ཉིན་བྱེད་ད་གྲོངས་ས་ཤག་རྣམ་པ་ཚོ་གིས་སྨོན་ལམ་རྒྱག་རོགས་གནང་། ད་ག་ནང་བཞིན་ད་ཁྱི་ག་བ་ཡིན་ནའི་སོ་སོ་ལ་ཁྱི་མེད་ན་ཡིན་ར། ཁ་ཤས་ཉར་ཐུབ་མ་རེད་ཧ་གོ་ཡོད། ནང་ལ་མི་མེད་ན་ཉར་ཐུབ་མ་ར། ག་བ་ཡིན་ནའི་ཁྱི་འགྲོ་ཐུབ་མ་ར། བཏང་ངེས་དགོས་ར་ཡིན་གཅིག་མིན་གཅིག་ཡིན་ནའི་ད་སོ་སོའི་ནང་ལ་ཁྱི་ཉར་གྱི་མེད་ན་གཡོན་ལ་སོ་སོ་གིས་ཡག་པོ་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་འདི་ལ་ཡིན། ཨ་ཞུ་ཞུ་ཨ་ཊེཆ་མེན་ཊི་མ་ཆགས་རོགས་གནང་། ད་ངེད་ཀྱིས་ཅིག་ཁ་ལག་ཁ་ཅིག་བཞག་མེད་ན་ཅིག་ཨེ་འདྲ་ལ་ངེད་ཀྱིས་ཕྱིན་ཅིག་ཨེ་འགྲོ་ད། གལ་སྲིད་ང་ལ་ཁྱེད་ཚོས་ཀྱི་སེམས་པ་ནང་ལ་ཨེ་འདྲ་འགྲོ་བསམ་གྱི་ཡོད་ན་དགོངས་མཁྱེན་མ་ཞུ་ལབ་ནས་ཞུ་ཡ་ཡིན། པར་སྟོན་ངོ་ལ་གལ་སྲིད་ཧ་གོ་མཁན་མེད་ན་ར་ལ་ཀི་ལབ་ན་ག་འདྲ་ཡོད་ན་སྔོན་མ་ཁོ་གནས་སྟངས་ག་འདྲ་ཡོད་རེད་ཞུ་ལ་ནི་གཟུགས་པོ་དཔེ་ཡག་པོ་གསོ་སྐྱོང་བྱས། ད་ངེད་ཀྱིས་སུ་གི་སྐོར་ལ་བཤད་ཀྱི་ཡོད་མེད་གལ་སྲིད་ཧ་གོ་གི་མེད་ན། ངས་ཉིན་བྱེད་གདོང་པུ་ར་ཁྲ་ཁྲ་ཤ་ད་ཤ་དུག་སྦྲང་གི་སོ་རྒྱག་ར། ད་སྙིང་རྗེ་ལ། སྙིང་རྗེ། ཁོའི་ཚོན་མདོག་ཡང་འདི་དཀར་པོ་ནག་པོ་རུ་མཐོང་བས་སྙིང་རྗེ། གན་གན་ཏད་གན། ཡེ་ཀ་ཤི། ཁྱེད་རང་གྲོགས་པོ་ལས་ད་དེ། ཨ་ཅི། ཁོ་ལ་ལྟ་ལོ། ཟླ་བ་4་ནང་ལ་གཟུགས་པོ་ལྟ་ད་ལ་སྐམ་པོ་དང་། རྒྱགས་པ་ཏི་ཏི་ཏི་ཅིག་སོང་། ཁ་ད་ཁ། དེ་རེད་ད། ཡེ་ཤུ། སོ་དོན་ད་སོ་ཅི་ཆ་ད་གི་སོ་དོན་ད་སོ་དོན་ད་སོ་དོན་ད། ཨི་ཧི་ཧི་ཧི་སོ་ཆ་གྱོ། ཚེ་དེ་ལྟད་མོ་ཅིག་རེད། སང་ཉིན་ཉུང་རོགས་ཉུང་རོགས། འགྲོ་དུས་སྐད་ཆ་ག་གེ་མ་འབོད། ད་ལ་གི་ག་བ་ཡིན་ནས་ད་སྐྱེ་བ་ཡག་པོ་ཅིག་ལེན་པ་ཤོག་ལ་སྨོན་ལམ་རྒྱག་ཡ་རེད་ར། སོ་སོ་ལས་དང་སྐལ་བ་ཡོད་ན་རྗེས་མ་ང་ཡི་ཁྱི་ཅིག་ཆགས་ཁོ་གི་སྦྱིན་བདག་ཆགས་མ་སྲིད་པ་མ་ར། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཨ་ནི་ད་ལ་གི་གི་གནས་སྟངས་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་རང་ད་ལྟ་ཆ་ནས་ད་ལྟ་སྤྱི་ཟླ་8་པ་ནང་གྲོངས་ཤག་ཨ་ནི་བའི་ད་རིང་གི་ད་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐྲ་འདི་ད་དཔེ་སྙིང་རྗེ་མོ་དེ་ཤག་ངའི་སྐྲ་ཚོན་མདོག་འདི་ར། ད་ལྟ་བར་དུ་ངས་འདི་ལ་ཚར་དང་པོ་བཏང་ར། རྒྱུས་ཡོད་རིང་པོ་དེ་སྐྲ་ཚོན་མདོག་ཡོད་ཡག་པོ་དེ་ཚོན་མདོག་ད་རྗེས་མ་བལྟས་ཡས་རང་ཅག་བཏང་དགོས་འདུག་ག་རེ་བྱེད། ད་ཀ་སི་ཊ་མར་ཏིས་ཏིས་སླེབས་ཀྱི་འདུག་ཞེ་ན་ཟོག་འགྲོ་ཤ་དེ་ཁྲོམ་ས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི་བའི།